ཁོ་གཉིས་ཀ་TCV United FC དང་TTL FC གཉིས་ཀ་ཨ་ནི་རྩེད་ཐང་དུ་འདུག་ཕེབས་གནང་གི། TCV United FC དང་TTL FC ཁོ་རང་གཉིས་ཀ་བེ་ལི་ཀུ་པི་ས་གནས་ནས་རེད། TCV United བེ་ལི་ཀུ་པི་FC དང་ཨ་ནི་གོ་ལ་ཐ་ལ་རུ་ཁག་བྱས། ད་ནང་བཞིན་ཨ་ནི་བསོད་ནམས་གླིང་ལ་དྭགས་FC ཁོ་རང་ཚོ་བཞི་འདུག་ཡོད་རེད། མདུན་ལ་ཁོ་རང་དེ་གོ་སྐབས་ཡག་པོ་ཞིག་རག་སོང་། ཁོ་རང་གི་ཆ་རོགས་དང་ཨང་ཀི་8་པ་ཕྱི་ལོགས་ཤོད་གནང་སོང་། ཨ་ནི་TTL ལ་ཨ་ནི་ཚར་དང་པོ། སློབ་སྟོན་པ། ད་ནང་བཞིན་གྱི་ད་རིང་ང་ཚོ། ད་དེ་ཤུལ་སུ་དཔེ་ཡག་པོ་གོལ་བླུགས་སོང་། པོ་ལི་བླུགས་སོང་། TTL འཇིགས་རྡོ་ལགས་ཀྱིས་ཨ་ནི་ཁོ་རང་རྩེད་མོ་འདི་ནང་ལ་ཨ་ནི་ཚར་དང་པོ་ཨ་ནི་གོལ་ཁོ་རང་རང་གིས་བླུགས་སོང་། ཨ་ནི་ཁོ་རང་TTL གཅིག་གོང་ད་ཐོབ་བསྡད་ཡོད་རེད། ནང་ལོགས་ལ་ཨ་ནི་ཕྱི་ལོགས་ལ་ཤོད་གནང་སོང་། ཁ་ཐུག་ཕྱི་ལོགས་ལ་ཤོད་གནང་སོང་། ད་ཕུ་ཤོད་གནང་སོང་། ད་དུང་ཕྱི་ནས་ཁྱེད་ཚོའི་ཆ་རོགས་སྤྲད་ན་དཔེ་ཡག་པོ་ཆགས་ཡོད་ས་རེད། ད་དེ་ད་གིན་ཨང་གྲངས་9་པ་གིས་དེ་གཟུགས་པོ་ཡིན་སུ་ཁྲིད་དེ་དེ་པ་ར་ལ་ད་ང་ཚོ་དེ། བྱུང་ན། དཔེ་ཡག་པོ་པཱས་བཏང་གནང་སོང་། ཨ་ནི་གོལ་བླུགས་སོང་། གོ་ར་བ་ཡར་ཐོན་སླེབས་སོང་། ཡིན་ནའི་བཀག་ཐུབ་མ་སོང་དུས་ཚོད་ལ། ཨ་ནི་ཁོ་རང་རང་འཇགས་འཇིགས་རྡོ་ལགས་ཀྱིས་ཨ་ནི་པོ་ལི་ཚང་ཐེངས་གཉིས་པ་དེ་བླུགས་གནང་སོང་། བུད་མེད་ཨ་ནི་ཐེག་གཞུང་སུ་པང་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོས་གསན་གཟིགས་ཐུབ་པ་འདི་འདུག་སེ་རེད་ཅེ་ན། ཟ་རུ་འདི་ག་དུས་ནས་མི་དེ་དམིགས་བསལ་ཆགས་བསྡད་ཡོད་རེད། སྲིད་ད། ཨོ་ཁོ་ཁ་ཐུག་ཞུ་ཡ་བྱས་སོང་། གསར་པོ་ཞུས་ད། དངོས་གནས་ཟ་རུ་གསར་པོ་ཞུས་ད། ཆ་རོགས་ཀྱི་མདུན་ལ་ཏག་ཏག་སླེབས་སོང་། ཡིན་ནའི་གང་ཁོ་རང་གི་དུས་ཚོད་ཏག་ཏག་ནི་ག་ལ་བ་རེད། ཚེ་ཏག་ཏག་འགྲིག་མ་སོང་། ཕྱི་ལོགས་ཞུས་གནང་སོང་། རྗེས་ཀྱི་དུས་བྱས་བྱས་དུས་ལ་དཔེ་ཡག་པོ་སྟོན་གནང་སོང་། ཨ་ནི་ཁོ་རང་ཨ་ནི་དཔེ་ཡག་པོ་ཐོན་སོང་། སྒོ་ནས་ཨའོ་ད་རེས་གོ་ར་བ་གི་དུས་ཚོད་པ་བས་ཡར་ཏག་ཏག་སླེབས་སོང་། དཔེ་ཡག་པོ་བཀག་གནང་སོང་། དེ་སེ་ཡ། དེ་ཡག་པོ་རག་སོང་། ལམ་འགྲོ་སོང་། ཡག་པོ་ཞུས་སོང་ནས་ཕྱི་ལོགས་འགྲོ་སོང་། གོལ་སྤྲད་སོང་། དུས་9་པ་གིས་དཔེ་ཡག་པོ་བཏང་གནང་སོང་། ཅིག་ད་དེ་ནང་ལོགས་ཁྲིད་གོ་ལོ་ཐུག་ན་ཡག་པོ། ཨ་མ་མ་མ་ད་ཁོ་གིས་ཁྲིད་ཅིག་མི་གཅིག་ཁྲིད། རྒྱབ་སོང་བ་གཉིས་ཁྲིད། དེ་ནས་ནི་ཁྲིད་མ་ཐུབ་རྐྱེན་གྱིས་གོ་ར་བ་ཏག་ཏག་ལག་པར་ཁྲིད་ཐུབ་སོང་། ད་ལྟའི་ཆར་ལ་TTL གཉིས་དང་གུ་རུ་དོན་ལྡན་ཀླད་ཀོར་གཅིག་དུས་ཚོད་གཉིས་པ་འགོ་བཙུགས་སོང་། གོ་སྐབས་འདི་ད་དམིགས་བསལ་ཅིག་ཆགས་ཡག་གི་རེ་བ་ཆེན་པོ་འདུག་རྣམ་པ་ཚོ་གཟིགས་དང་། དེ་གཡོན་ཕྱོགས་ལ་འཁེལ་སོང་། གཡོན་ཕྱོགས་ཀྱི་ད་འདི་བལྟས་པ་ཡིན་ན་ཨོ། ཤར་རྒྱག་ཁོ་སྲུང་བའི་གི་ལག་པ་ལ་ཕྱིན་ནས་ཉེན་ཁ་གང་ཡང་བྱུང་མ་སོང་། ཨ་རིག་ཞུ་བ། ལའོ་ན་མེ་ཏོག་དེ། ཞུས་སོང་། གོལ་བླུགས་སོང་། ཡིན་ནའི་ཕལ་ཆེར་ཕལ་ཆེར་སྡུག་འདྲེ་སྡུག་འདྲེ་ཆགས་སོང་། ད་འདི་སྡུག་འདྲེ་ཆགས་སོང་། ཅིག་རེད་ཤག་གང་ཡིན་ཟེར་ན་ནི་ཁོ་རང་གོལ་མ་བླུགས་སྔོན་ནས་ཕ་གིར་ཁོ་རང་གཅིག་པོ་ཕ་གིར་ལངས་བསྡད་ཤག་འདི་ཐེག་གསལ་པོ་ཞེ་དྲག་མཐོང་སོང་། ཐེག་གཞུང་སུ་པང་གི་ཐག་གཅོད་ཀྱི་ཐོག་ནས་འདི་མདུན་ཐལ་གྱི་གནས་སྟངས་ཆགས་ནས་ཨ་ནི་པོ་ལི་རང་རང་ད་ཕུ་ཕུ་དངོས་གནས་རྩེད་བཞིན་པ། ཨོ་ད་འདི། གོ་དཔེ་ཡག་པོ་རག་སོང་། གོ་ར་བ་དཔེ་ཡག་པོ་ཡར་སླེབས་སོང་། ཁྱེད་ཀྱིས་བེད་སྤྱོད་བྱེད་ཀྱི་ཡོད་རེད། ཨོ་བྱུང་མ་སོང་། དེ་དང་ལེན་བྱེད་ཐུབ་མ་སོང་། ད་དེ་གཅིག་འདུག་གོ་སྐབས། ད་དེ་གོ་སྐབས་ཡག་པོ་ཅིག་རག་སོང་། བེད་སྤྱོད་རག་སོང་། དུམ་འབྲེལ་ཆགས་སོང་། སྤྲད་གནང་སོང་། རྒྱབ་སོང་བ་གིས་དེ་ཕྱི་ནས་TTL ལ་TTL གིས་TTL ནི་དུས་གང་འཁྲབ་མི་ཅིག་ཁྱད་པར་ཡིན་པ་འདྲ། ཁོ་རང་གིས་ཞུས་སོང་། ཡིན་ནའི་གྲུབ་ཐུབ་མ་སོང་། དུས་ཡང་འདྲ་11་དཔེ་ཡག་པོ་བསྐུར་སོང་། ཡིན་ནའི་ཡང་གོ་སྐབས་དེ་ལེན་ཐུབ་མ་སོང་། ཐད་ཀར་བཞག་ནས་ཨ་ནི་དུས་ཚོད་གཉིས་པ་འགོ་རྫོགས་སོང་། འཇིགས་མེད་རྡོ་རྗེ་ལགས་ལ་ནི་མཇལ་དར་ཅིག་དང་ང་ཚོ་ཅེག་སན་སྒོར་མོ་500་གི་ཅེག་སན་ཅིག་ད་ལྟ་དེ་བུ་ཕྲུག་ཁྱིམ་སྡེ་གི་དབུ་འཛིན་ཟུར་པ་རྒན་དོན་གྲུབ་ཚེ་རིང་ལགས་རྣམ་པ་གཉིས་ཆ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ཞུ་བ་ཡིན།